བརྙན་ཐུང་འདི་གསན་གཟིགས་གནང་མཁན་ཚང་མ་ལ་སྔ་དྲོ་བདེ་ལེགས། ད་ངའི་དེབ་གསུམ་པ་དེ། དེབ་མཐའ་མ་གསུམ་པ་དེ་འབྱོར་བྱུང་། དེ་འདྲས་བྱས་རྗེས་ད་ཕལ་སྐད་ཀྱི་བརྡ་སྤྲོད་ཆ་ཚང་བ་གླེགས་བམ་གསུམ་གྱི་ནང་ལ་ཆ་ཚང་བ་ཡོད། ད་དེ་ད་ལྟ་དག་ཆ་རྒྱབ་བཞིན་པ་ཡིན། ད་ད་ལྟ་དེ་ཤོག་སྒམ། ཤོག་སྒམ་དང་དེ་ཚོ་ཤོག་སྒམ་གསར་པ་ཉོ་མ་དགོས་པ་བྱས། ཤོག་སྒམ་རྙིང་པ་དེ་ཚོ་བསྐྱར་དུ་བེད་སྤྱོད་བྱེད་ཀྱི་ཡོད། I'm recycling the cartons. ག་རེ་ཡིན་ཟེར་ན་ངས་དེ་ཤོག་སྒམ་གསར་པ་ཉོས་པ་ཡིན་ན། དེ་ནས་ཡང་ཉོ་མཁན་ལ་གོང་ཆེ་རུ་ཆེ་རུ་འགྲོ་གི་རེད་པ། ད་ཡང་སྦྲག་ཁང་ལ་འདི་འདྲ་དག་ཆ་བརྒྱབ་པ་ཡིན་ན། པེ་ཀིང་བྱས་པ་ཡིན་ན། སྦྲག་ཁང་ལ་འདི་འདྲའི་གཅིག་དག་ཆ་བརྒྱབ་པ་ལ་སྒོར་མོ་100་ལེན་གྱི་འདུག་ཨ་ནི་འདི་འདྲ་སྤྲད་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། མ་རྩ་དེ་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད་པ། བྱས་ཙང་ང་རང་རང་གིས་ཤོག་སྒམ་རྙིང་པ་དེ་ཚོ་བེད་སྤྱོད་བྱས། ཤོག་སྒམ་རྙིང་པ་དེ་ཚོ་བེད་སྤྱོད་བྱས་ནས་ཨ་ནི་དེ་དག་ཆ་རྒྱབ་ཀྱི་ཡོད། ད་ད་ལྟ་གླེགས་བམ་གསུམ་པ་འདི་ཆུ་ཤོག་གི་ནང་དུ་ཡོད་རེད་དེ། ཁོ་རློན་པ་ཆགས་པའི་ཉེན་ཁ་ཡོད་མ་རེད། ད་གླེགས་བམ་གཉིས་པ་འདི། གླེགས་བམ་དང་པོ་འདི་ཁོང་ཚོས་ཆུ་ཤོག་རྒྱབ་ཡ་བྱས་འདུག་བ། བྱས་ཙང་དེ་ད་ཆུ་ཤོག་མེད་པ་དེ་ཚོ་ལ་ཆུ་ཤོག་བརྒྱབ་བྱས་ཡང་རློན་པ་ཆགས་ན། སང་ཉིན་གནངས་ཉིན་ཕ་གིའི་ཚོང་ཁང་གི་བདག་པོ་ལ་གྱོང་ཡོང་གི་རེད་བ། ཨ་ནི་ཆུ་ཤོག་བཏང་། ཆུ་ཤོག་བཏང་དག་ཆ་སོ་སོ་རང་གིས་བརྒྱབ། དག་ཆ་སོ་སོས་མ་བརྒྱབ་པ་ཡིན་ན། སྦྲག་ཁང་ལ་དེ་འདྲའི་གཅིག་དག་ཆ་བརྒྱབ་པ་ལ་སྒོར་མོ་100་ལེན་གྱི་འདུག་ཨ་ནི་ཤོག་སྒམ་ཉོ་དགོས་བྱུང་ན། ཤོག་སྒམ་དང་ཆུ་ཤོག་དང་འདི་ཚོ། I'm recycling all the plastics and the paper box, and I'm packing them myself so that it will cost less for the customers. So དེ་འདྲ་བྱས་བྱས་ད་ང་དེ་དག་ཆ་རྒྱབ་བཞིན་པ་ཡིན། ཤོག་སྒམ་རྙིང་པ་དེ་ཚོ་ད་བེད་སྤྱོད་བྱས་ནས་དེ་འདྲ་དག་ཆ་རྒྱབ་བཞིན་པའི་སྐབས་ཡིན། དེ་འདྲ་བྱས་བྱས་དག་ཆ་རྒྱབ་བཞིན་པའི་སྐབས་ཡིན། ཨ་ནི། དེ་ནས་དེ་ད་ལྟ་སིལ་ཝར་ཊེབ་འདི་འདྲའི་རྙིང་པ་འདི་འདྲ་ངས་རྙིང་པ་ཟེར་ནས་མ་ནས་པར་སྐྲུན་ཁང་ནས་ཁོང་ཚོས་དག་ཆ་བརྒྱབ་བྱས་བཏང་ཡོང་གི་ཡིན། སིལ་ཝར་ཊེབ་དེ་ཚོ་ཡང་བེད་སྤྱོད་བྱས་པ་ཡིན། ཨ་ནི་དེ་འདྲ་བྱས་པ་ཡིན་ན། ཕ་གི་ཉོ་མཁན་ལ་གོང་ཁེ་པོ་བྱས། དེ་མ་ཟད་ཨ་ནི་ཁོར་ཡུག་ལ་ཕན་ཐོགས་རེད་པ། It will be environment friendly to recycle anything that can be recycled. དེ་ནས་ཁྱེད་རང་ཚོ་གལ་སྲིད་རྡ་རམ་ས་ལ་ལ་བཞུགས་ཀྱི་ཡོད་ན། རྡ་རམ་ས་ལ་ལ་བཞུགས་ཀྱི་ཡོད་ན། ཨ་ནི་ད་ཕ་གའི་Tibet Book Store ལ་གླེགས་བམ་གསུམ་པ་འདི་ང་བཏང་གི་ཡོད། ཁོ་རང་ཚོ་ཚོང་ཁང་དེབ་མང་པོ་ཡོད་ཙང་། མང་པོ་ཞེ་དྲག་བཏང་པ་ཡིན་ན་ཕ་གི་བཞག་ས་མེད་ཙང་། ཏེས་ཏེས་བྱས་བཏང་གི་ཡོད། ད་གླེགས་བམ་གསུམ་པ་འདི་ང་བཏང་གི་ཡོད། གལ་སྲིད་ཁྱེད་རང་ཚོ་ལ་དགོས་གནང་པ་ཡིན་ན། གླེགས་བམ་ལྔ་ཡ་གི་འབྱོར་གི་རེད། དེ་འདྲ་ཡིན་པ་སོང་ཙང་སྔོན་ཚུད་ནས་ཁྱེད་རང་ཚོས་Tibet Book Store McLeodganj དེ་ལ་འབྲེལ་བ་གནང་བྱས་ཁྱེད་རང་ཚོ་མངགས་རོགས་གནང་། ཁོ་རང་ཚོས་འདི་ཚོང་ཁང་འདི་དེབ་མང་དྲགས་བྱས་དེབ་ཤོང་གི་མི་འདུག་གསུང་གི་འདུག་དེ་འདྲ་ཡིན་པ་སོང་ཙང་ཏེས་ཏེས་བྱས་བྱས་བཏང་གི་ཡོད། ད་གལ་སྲིད་ཁྱེད་རང་ཚོ་དེ་འདྲའི་ག་རེ་ཟེར་དགོས་རེད། དཔེ་ཆ་དེ་འདྲའི་ཀློག་གནང་གི་ཡོད་ན། ལེགས་བཤད་ལྗོན་དབང་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་ཡོད་རེད། ལེགས་བཤད་ལྗོན་དབང་ཡང་འདི་ནང་ལ་བྲིས་བཞག་ཡོད། ཨ་ནི་དེ་ཙམ་དུ་མ་ཟད་འདི་ནང་ལ་སྒྲུང་གསུམ་སེམས་འགུལ་ཐེབས་ཡག་གི་སྒྲུང་ཕལ་སྐད་ལ་དེ་འདྲ་གསུམ་བྲིས་བཞག་ཡོད། དེ་ནས་ཞུ་བ། ད་འདི་རྡ་རམ་ས་ལ་ལ་བཏང་ཡག་རེད། གླེགས་བམ་གསུམ་པ་འདི་རེད། འདི་ཡང་རྡ་རམ་ས་ལ་ལ་བཏང་ཡག་རེད། རྡ་རམ་ས་ལ་ལ་བཏང་ཡག་རེད། Tibet Book Store། དེ་ནས་འདི་ལྡི་ལི་ལ་བཏང་ཡག་རེད། Bipla Implex Private Limited། དེ་ནས་འདི་ང་ཚོའི་དེ་འགྲེམས་སྟོན་ཁང་ལ་ཕུལ་ཡག་རེད། འདི་ཨོག་སི་ཕོར་ལ། དར་ཇི་ལིང་ལ་ཡོད་པའི་ཨོག་སི་ཕོར་བུག་སི་ཊོར་ལ་བཏང་ཡག་རེད། འདི་བལ་ཡུལ་ལ་ཐ་མེལ་ལ་ཡོད་རེད། ཐ་མེལ་ལ་Tibet Book Store ཐ་མེལ། དེ་ལ་ཁྱེད་རང་ཚོ་གལ་སྲིད་བལ་ཡུལ་ལ་བཞུགས་ཀྱི་ཡོད་པ་ཡིན་ན། ཨ་ནི་བོད་པ་བོད་སྐད་ཤེས་མཁན་གཅིག་གིས་དབྱིན་ཇིའི་སྐད་སྦྱང་ཡག་ཕན་ཐོགས་མཁན། ཡང་དབྱིན་ཇི་གཅིག་གིས་བོད་སྐད་སྦྱང་ཡག་ལ་ཕན་ཐོགས་མཁན་ཇི་མ་ཇི་བཞིན། སོ་སོའི་སེམས་ལ་ཡོད་པའི་བཀའ་མོལ་ད་ག་རང་ཇི་མ་ཇི་བཞིན་གསུང་ཐུབ་ཡག་གི་འདི་འདྲས་ཅིག་བྲིས་བཞག་ཡོད། ད་འདི་བཞི་བལ་ཡུལ་ལ་བཏང་ཡག་རེད། འདི་གཉིས་གླེགས་བམ་གསུམ་པ་རེད། འདི་གླེགས་བམ་དང་པོ་རེད། འདི་གླེགས་བམ་གཉིས་པ་རེད། ཁོ་རང་ཚོ་སྔོན་མ་གཟིགས་ཚར་བ་རེད། བྱས་ཙང་ད་ལྟ་ད་གླེགས་བམ་གསུམ་པ་འདི་བཏང་ཡག་གི་ཆེད་དུ་འདི་བྱེད་བཞིན་པ་ཡིན། ད་འདི་ག་རེ་ཞུ་དགོས་རེད། ཤོག་སྒམ་འདི་ཚོ་ཤོག་སྒམ་ཕ་ནས་པར་སྐྲུན་ཁང་ནས་བཏང་ཡོང་པའི་ཤོག་སྒམ་ད་ག་རང་བེད་སྤྱོད་བྱས་བྱས། ཨ་ནི་ཉོ་མཁན་ལ་ཏོག་ཙམ་གོང་ཆུང་བ་གནས་ཀྱི་རེད་པ། ཉོ་དགོས་བྱུང་པ་ཡིན་ན་གོང་ཆེན་པོ་ཞེ་དྲག་རེད། དེ་ནས་ད་འདི་འདྲའི་ཁ་ཚ་དག་ཆ་རྒྱབ་ཡ་འདི་ཡང་མ་གའི་ག་རེ་ཞུ་དགོས་རེད། སྦྲག་ཁང་ལ་ཕྱིན་པ་ཡིན་ན་འདི་འདྲའི་གཅིག་ལ་སྒོར་མོ་100། 100 ལེན་གྱི་ཡོད་རེད། འདི་སོ་སོ་རང་གིས་དག་ཆ་རྒྱབ་ཀྱི་ཡོད། དེ་འདྲ་བྱས་པ་ཡིན་ན་ཨ་ནི་ཕྱག་དེབ་གཟིགས་མཁན་ཚོ་ལ་ཨ་ནི་གོང་ཏོག་ཙམ་ཆུང་བ་གནས་ཀྱི་རེད། ད་དེ་ཙམ་དུ་མ་ཟད་ད་འདི་སྦྲག་ཁང་ལ་འཁྱེར་འགྲོ་དགོས་རེད། སྦྲག་ཁང་ཡང་ཀུ་ལི་གླ་གི་མེད། I don't hire porter to take these parcels to post office. I carry them myself so that it will cost you less. དེ་འདྲ་བྱས་ནས་ད་འདི་དག་ཆ་རྒྱབ་དགོས། ད་ལྟ་དག་ཆ་རྒྱབ་ཚར་ཡོད་མ་རེད། ད་ནི་དག་ཆ་རྒྱབ་ཚར་བའི་ཕྱིར་ཡང་ང་འདི་སྦྲག་སྒམ་བཟོ་གི་ཡིན། ཨ་ནི་འདི་བྱས་ཚར་བའི་ཕྱིར་ལ་སང་ཉིན་གཟའ་ཟླ་བ་རེད། ཨ་ནི་སང་ཉིན་གཟའ་ཟླ་བ་ལ་ཨ་ནི་སྦྲག་ཁང་ལ་འཁྱེར་འགྲོ་ཡ་ཡིན། དེ་འདྲ་བྱས་བྱས་ད་ལྟ་དེབ་གཅིག་གཉིས་དེ་འདྲ་མངགས་མཁན་མང་པོ་ཞེ་དྲག་འདུག་ཕྱི་རྒྱལ་ལ་བཞུགས་མཁན་དེ་འདྲ་དེབ་མངགས་མཁན་དེ་འདྲ་འདུག་སྟེ། སྦྲག་གླ་དཔེ་གོང་ཆེན་པོ་འདུག་ད་གལ་སྲིད་ཁྱེད་རང་ཚོའི་གྲོགས་པོ་གྲོགས་མོ་ཡང་ན་སྤུན་མཆེད་ རྒྱ་གར་ལ་ཕེབས་ཀྱི་ཡོད་ན། དེའི་སྐབས་ལ་འཁྱེར་ཡོང་རོགས་བྱེད་གསུངས་པ་ཡིན་ན། ཨ་ནི་ཞེ་དྲག་གི་གོང་ཁེ་བ་གནས་ཀྱི་རེད། ད་གོང་ཆེན་པོ་ཟེར་ནས་དེབ་གཉིས་ལ་ཌོ་ལར་22ཟིན་པ་འདྲ། དེ་འདྲ་གནས་ཀྱི་ཡོད་པ་འདྲ། དེ་སོང་ཙང་ད་སོ་སོའི་སྤུན་ཀྱག་དང་གྲོགས་པོ་གྲོགས་མོ་དེ་འདྲ་འགྲོ་མཁན་ཡོད་ན། ཨ་ནི་ཁོང་ཚོ་ལ་འཁྱེར་ཡོང་རོགས་གྱིས། གླེགས་བམ་གསུམ་ཡོད་རེད། གསུམ་པོ་དེ་འཁྱེར་ཡོང་རོགས་གྱིས། རེ་འདུན་ཞུས་པ་ཡིན་ན། ཨ་ནི་ཕལ་ཆེར་ཁོང་རང་ཚོས་བསྣམས་ཕེབས་མདོག་ཁ་པོ་རེད། འོ་ཡ། ད་དེབ་དག་ཆ་བརྒྱབ་ཚར་བ་ཡིན། ད་འདི་བྱས། འདི་བྱས། འདི་བྱས། འདི་Tibet Book Store ཊ་མིལ་ལ་འགྲོ་ཡ་རེད། གལ་སྲིད་ཁྱེད་རང་ཚོ་ལ་དགོས་ཀྱི་ཡོད་ན་ཊ་མིལ་ལ་རག་གནང་གི་རེད། དེ་ནས་འདི་བྱས། འདི་བྱས། དེ་གཉིས་གཉིས་རྡ་རམ་ས་ལ་ལ་བཏང་ཡ་རེད། གལ་སྲིད་ཁྱེད་རང་ཚོ་ལ་དགོས་གནང་གི་ཡོད་ན། ཨ་ནི་Tibet Book Store McLeodganj རྡ་རམ་ས་ལ་ལ་རག་གནང་གི་རེད། དེ་ནས་ཡང་ཁྱེད་རང་ཚོ་ལྡི་ལི་ལ་བཞུགས་ཀྱི་ཡོད་ན། Bibla Implex Private Limited དེ་ལ་རག་གནང་གི་རེད། དེ་ནས་ཁྱེད་རང་ཚོ་རྡོ་རྗེ་གླིང་ལ་ཡོད་པ་ཡིན་ན། ག་རེ་ཟ། Himalayan Museum ད་ལྟ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ། ང་ཚོའི་འགྲེམས་སྟོན་ཁང་གི་མཚན་ལ་Himalayan Museum ཞུ་གི་ཡོད་རེད། དེ་ལ་རག་གནང་གི་རེད། དེ་ནས་ཡང་ཁྱེད་རྣམ་པ་ཚོ་རྡོ་རྗེ་གླིང་ལ་བཞུགས་ཀྱི་ཡོད་ན། ཨ་ནི་Oxford Bookstore Chowrasta Darjeeling དེ་ལ་རག་གནང་གི་རེད། ད་ངས་འདི་འདྲ་དག་ཆ་བརྒྱབ་ཚར་བ་ཡིན། ད་དག་ཆ་འདི་འདྲའི་དྲ་ཁང་ལ་ཡང་ཁོ་ཚོས་བརྒྱབ་ཤེས་ཀྱི་མ་རེད། དཔེ་མི་སྲིད་དག་ཆ་ཡག་པོ་བརྒྱབ་ཡོད། ཁྱེད་རང་ཚོ་ཡང་ད་ལྟ་འདི་འདྲའི་དེབ་ཀྱི་ཚོང་ཁང་ཡོད་གནང་པ་ཡིན་ན། ཨ་ནི་ངའི་ཁ་ཐུག་ཁྱེད་རང་ཚོ་ལ་བཏང་ཆོག་ད་དེ་འདྲའི་དག་ཆ་འདི་འདྲ་བརྒྱབ་པ་ཡིན་ན་དྲ་ཁང་ལ་སྒོར་མོ་100ལྷག་ཙམ་ལེན་གྱི་རེད། ཤོག་སྒམ་ཉོ་དགོས་བྱུང་ན་ཤོག་སྒམ་གོང་ཆེན་པོ་རེད། ད་འདི་ནས་མར་དྲ་ཁང་ལ་འཁྱེར་དགོས་རེད། ད་ང་ད་དྲ་ཁང་ལ་མ་གི་ཉེ་ས་གཅིག་ལ་བཞག་ཡ་ཡིན། དྲ་ཁང་ཉེ་ས་གཅིག་ལ་བཞག་ཡ་ཡིན། ཨ་ནི་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་།